ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨབ་རམ་དང་ཚ་བོ་ལུད་གཉིས་ཁ་བྲལ་བ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་ཨབ་རམ་ལ་དམ་བཅའ་གནང་བའི་ས་ཆ་དེ་མིག་བསྟན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨབ་རམ་གྱིས་སོ་སོ་ཡི་སྐྱེ་དམན་དང་རང་ལ་ཡོད་པའི་རྒྱུ་ནོམ་ཐམས་ཅད་ཁྱེར་ནས་ཨི་ཇེབ་ནས་ནེ་གེབ་ལ་འགྲོ་བ་དང་ལུད་ཡང་ཁོང་དང་མཉམ་དུ་ཕྱིན་པ་རེད། ཨབ་རམ་ཕྱུག་པོ་ཆགས་ནས་ཁོང་ལ་སྒོ་ཕྱུགས་མང་པོ་དང་གསེར་དངུལ་མང་པོ་ཡོད་པ་རེད། ཨབ་རམ་ནེ་གེབ་འབྲོག་ཐང་ནས་འཐེན་ཏེ་ས་ཆ་གཅིག་ནས་གཅིག་ལ་འགྲོ་སྟེ་བེ་ཐེལ་གྱི་ས་ཆ་ལ་སླེབས་པ་དང་། དེ་ནས་བེ་ཐེལ་དང་ཨ་ཡི་བར་ལ་སྔོན་མ་ཁོང་གིས་གུར་བརྒྱབ་ནས་བསྡད་མྱོང་ཡོད་པའི་ས་ཆ་ལ་སླེབས་པ་རེད། དེ་ལ་ཁོང་གིས་སོ་སོ་རང་གིས་སྔོན་མ་བཟོ་གནང་ཡོད་པའི་མཆོད་ཁྲི་ཡི་སྟེང་དུ་ཡ་ཧོ་ཝཱ་དཀོན་མཆོག་ལ་མཆོད་པ་ཕུལ་བ་རེད། ལུད་ཡང་ཨབ་ར་ཧམ་དང་མཉམ་དུ་ས་ཆ་ག་ས་ག་ལ་འགྲོ་སྟེ་ཁོང་ལ་ཡང་སྒོ་ཕྱུགས་དང་རྒྱུ་ནོར་ལུག་ཕྱུགས་གུར་སོགས་མང་པོ་ཡོད་པ་རེད། ཁོང་གཉིས་ལ་ཕྱུགས་ཟོག་དང་གཡོག་པོ་མང་པོ་ཡོད་ཙང་ས་ཆ་དེའི་རྩྭ་ཁ་ཡིས་ཁོང་གཉིས་ལ་འདང་གི་མེད་ཙང་ཁོང་གཉིས་མཉམ་དུ་བསྡད་ཡ་ལ་དཀའ་ལས་ཁག་པོ་བྱུང་བ་རེད། དེའི་རྐྱེན་གྱིས་ཨབ་རམ་གྱི་མཛའ་བོ་དང་ལུད་ཀྱི་མཛའ་བོ་བར་ལ་ཁ་རྩོད་ཤོར་བ་དང་། སྐབས་དེ་དུས་ཁ་ནན་པ་དང་པེ་རི་ཟི་པ་རྣམས་ཀྱང་ས་ཆ་དེ་ལ་གནས་ཡོད། ཨབ་རམ་གྱིས་ལུད་ལ་ལབ་པ། ངེད་གཉིས་བར་ལ་ཁ་རྩོད་རྒྱག་གི་མེད་ལ། ང་ཚོའི་མཛའ་བོ་བར་ལ་ཁ་རྩོད་རྒྱག་ཏུ་བཅུག་གི་མེད། གང་ལ་ཞེ་ན། ང་ཚོ་ནང་མི་གཅིག་པ་རེད། ཁྱེད་ཀྱི་སྟེང་ལ་ས་ཆ་ཆེན་པོ་མི་འདུག་གམ། ད་ལྟ་ང་ཚོ་ལོགས་ཀ་བྱས་ན་ཡག་པོ་འདུག་ཁྱེད་ཀྱིས་ས་ཆ་ཞིག་བདམས་དང་། གལ་སྲིད་ཁྱེད་ཕྱོགས་གཅིག་ལ་འགྲོ་ན་ང་ཕྱོགས་གཞན་ཞིག་ལ་འགྲོ་གི་ཡིན་ཞེས་ཟེར་བ་རེད། དེ་ནས་ལུད་ཀྱིས་ཕྱོགས་བཞི་ལ་བལྟས་པ་དང་ཡོར་དན་གཙང་པོ་ཡི་ལྷོ་ཕྱོགས་ལ་ཆུ་མང་པོ་ཡོད་པ་མ་ཟད་དཀོན་མཆོག་གི་ལྡུམ་ར་དང་ཨི་ཇེབ་ནང་བཞིན་མཐོང་བ་རེད། དེ་ནས་ཁོང་གིས་ཡོར་དན་གཙང་པོ་ཡི་ལྷོ་ཕྱོགས་ཚང་མ་བདམས་ཏེ་ཤར་ཕྱོགས་སུ་འགྲོ་ཡ་འགོ་ཚུགས་པ་དང་ཨབ་རམ་དང་ཁ་བྲལ་བ་རེད། ཨབ་རམ་ཁ་ནན་ཡུལ་དུ་བསྡད་པ་དང་ལུད་ནི་ཡོར་དན་ལྷོ་ཕྱོགས་ཀྱི་གྲོང་ཁྱེར་སོ་དོམ་གྱི་ཉེ་འགྲམ་དུ་གུར་བརྒྱབ་ནས་བསྡད་པ་རེད། སོ་དོམ་གྱི་མི་རྣམས་ངན་པ་ཡིན་པ་མ་ཟད་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་མ་ཉན་པར་སྡིག་པ་ཆེན་པོ་བྱས་པ་རེད། ཨབ་རམ་དང་ལུད་གཉིས་ཁ་བྲལ་བའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཨབ་རམ་ལ་གསུངས་པ། ལྟོས་དང་། སོ་སོ་ཡི་མཐའ་འཁོར་ལ་ལྟོས་དང་། ཤར་ཕྱོགས་དང་ནུབ་ཕྱོགས། བྱང་ཕྱོགས་དང་ལྷོ་ཕྱོགས་བཅས་ལ་ལྟོས་དང་། ཁྱེད་ཀྱིས་མིག་གིས་མཐོང་ཐུབ་པའི་ལུང་པ་ཐམས་ཅད་ངས་ཁྱེད་ལ་སྤྲད་ཀྱི་ཡིན། ཁྱེད་ཀྱི་མི་རྒྱུད་དང་ཁྱེད་ཀྱི་ནང་མི་ཇི་སྲིད་བར་དུ་གནས་པའི་ཆེད་དུ་ངས་ས་ཆ་དེ་ཁྱེད་ལ་སྤྲད་ཀྱི་ཡིན། ངས་ཁྱེད་ཀྱི་མི་རྒྱུད་དེ་ས་གི་ཐལ་ལ་ནང་བཞིན་རྩིས་རྒྱག་མ་ཐུབ་པ་མང་པོ་ཞིག་བཟོ་གི་ཡིན། ད་འགྲོ་ནས་ས་ཆ་ཆེ་ཆུང་ག་ཚོད་ཡོད་པ་ལྟ། ངས་ས་ཆ་དེ་ཚང་མ་ཁྱེད་རང་ལ་སྤྲད་ཀྱི་ཡིན་ཞེས་གསུངས་པ་རེད། ཨབ་རམ་གྱིས་ཤིང་སྡོང་ཆེན་པོ་ཡོད་ས་མ་མུ་རེ་ལ་གནས་སྤོས་ནས་གཞིས་ཆགས་པ་དང་དེ་ལ་ཁོང་གིས་གུར་ཞིག་བརྩམས་ནས་ཡ་ཧོ་ཝཱ་དཀོན་མཆོག་ལ་མཆོད་ཁྲི་ཞིག་བཞེངས་པ་རེད།